ས་ཁྲ་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་༸གོང་ས་༸རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་ཡུལ་མདོ་སྨད་སྟག་འཚེར་ཞེས་ཡོངས་སུ་གྲགས་པ་དེ་ཉིད་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་དང་ག་འདྲས་སེ་འགྲོ་དགོས་ཡོད་མེད་ལ་སོགས་པ་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཀྱིས་ཞུ་ཡ་ཡིན། ཐོག་མར་ས་ཁྲ་འདི་ཅིག་གཟིགས་རོགས་གྱིས། འདི་བོད་ཀྱི་རྒྱལ་ས་ལྷ་ས་པོ་ཏ་ལ་རེད། དེ་ནས་ཁོང་གི་འཁྲུངས་ཡུལ་སྟག་འཚེར་དེ་འདི་བ་ཡོད་རེད། ད་འདི་ལས་ལྷ་ས་ནས་མར་བྱང་ཕྱོགས་ནས་མར་མོ་ཊ་གཏོང་ནས་ཕྱིན་པ་ཡིན་ན། མོ་ཊ་ཆུ་ཚོད་40་ཀི་ལོ་མི་ཊར་ཧ་ལམ་2000་རེད་འདུག་དེ་ནས་ཡང་ལྷ་ས་ནས་མར་ཀོང་པོ་བརྒྱུད་ལྷོ་ཕྱོགས་ལ་ཕྱིན། དེ་ནས་ཁམས་ཀྱི་ནང་ལོགས་ནས་ཡར་མཚོ་སྔོན་གྱི་ཕྱོགས་ལ་ཕྱིན་ནས་ཕྱིན་པ་ཡིན་ན་འགྲོ་སྟངས་དེ་བྱེད། དེ་ནས་རྦད་དེ་མར་ལྷ་ས་ནས་ཀྱི་བོད་ལྷོ་ཕྱོགས་ནས་ཀྱི་ཁྲིན་ཏུའུ་འདི་འདུག་བ། ཁྲིན་ཏུའུ་ནས་ཡར་གོ་བ་ཡིན་ན་དེ་ཀི་ལོ་མི་ཊར་ལ་སོགས་པ་ད་དེ་འདྲའི་ཅིག་ནས་འགྲོ་མཁན་ད་ཕལ་ཆེར་ཁག་པོ་ཡིན་གྱི་རེད་བ། དེ་ནས་ས་ཁྲ་འདི་ཅིག་གཟིགས་ཤོག་དང་། ད་འདི་གོང་དཀར་གྱི་གནམ་ཐང་། ལྷ་ས་ལས་གནམ་ཐོག་ནས་འགྲོ་དགོས་ན་གོང་དཀར་གནམ་ཐང་ལ་བབས་ཤོག་རོགས། གོང་དཀར་གནམ་ཐང་ནས་ཟི་ལིང་གི་གནམ་ཐང་གི་བར་དུ་གནམ་གྲུ་ནང་ཕྱིན་པ་ཡིན་ན། ཆུ་ཚོད་2་དང་སྐར་མ་15་འགྲོ་དགོས་རེད་ཟེར། གནམ་ཐོག་ལ། ཟི་ལིང་གནམ་ཐང་ལ་སླེབས་ཚར་དུས། དེ་ནས་སྟག་འཚེར་ལ་ཚུར་འགྲོ་དགོས་ཡོད་པ་ཡིན་ན་མོ་ཊ་གི་ནང་ལོགས་ནས་འདུག་སེ་ཅིག་འགྲོ་དུས། མོ་ཊ་ཆུ་ཚོད་1་མ་ཟིན་ཟིན་ཙམ་ཅིག་འགྲོ་དགོས་འདུག་ད་འདི་ཟི་ལིང་གྲོང་ཁྱེར། འདི་ཨ་མདོ་རྗེ་སྐུ་འབུམ་ཡོད་ས་དེ་རྗེ་རིན་པོ་ཆེ་འཁྲུངས་ས་དེ་རེད། ད་འདི་སྟག་འཚེར་བྱས། དེ་ནས་ས་ཁྲ་ལས་ཀྲིག་གི་པར་དེ་ཅིག་གཟིགས་ཤོག་དང་། སྟག་འཚེར་དེ་འདི་རེད། ངས་རྟགས་རྒྱབ་བཞིན་ཡོད། དེ་ནས་ཟི་ལིང་གྲོང་ཁྱེར་དེ་ད་འདི་ལུང་གཤོང་དེ་ནང་ལོགས་ལ་ཡོད་རེད་བ། རྗེ་སྐུ་འབུམ་དེ་དེ་བ་ཅིག་ལ་བྱས། འདི་ད་ལྟ་ངས་སྔོན་མ་རྟགས་རྒྱབ་ཀྱི་ཐུ་རེད། དེ་རེད་བ། ག་རེ་ཟེར། ཙོང་ཁ་རྒྱལ་པོ་གི་མཁར་ཤུལ་ཡོད་ས་དེ། བོད་སིལ་བུའི་སྐབས་སུ་ཙོང་ཁ་རྒྱལ་པོ་ཟེར་ཞིག་བྱུང་རེད་བ། དེ་ནས་ཤར་རྫོང་རི་ཁྲོད་དེ་འདི་བ་ཅིག་འདུག་བསམས་སོང་། དེ་ང་ཚོ་སྔོན་མ་རྗེ་རིན་པོ་ཆེ་ཀརྨ་པ་རོལ་པའི་རྡོ་རྗེའི་མདུན་ནས་དགེ་བསྙེན་གྱི་སྡོམ་པ་ཞུས་ས་དེ་ཤེས་ཡོང་དུས་སྔོན་མ་ངོ་སྤྲོད་ཅིག་ཞུས་ཡིན་པ། ཤར་རྫོང་གི་དགོན་པ་དེ་ད་ལྟའི་ཆ་ལ་སྟག་འཚེར་སྐུ་ཕྲེང་ན་རིམ་གྱི་བདག་བཟུང་བྱས་ཡོད་ས་སྐོར་འབྲེལ་བ་འདྲ་བོ་ཅིག་ཆགས་ཀྱི་འདུག་བ། དེ་ནས་ང་ཚོས་སྔོན་མ་བཤད་དེ་གཅིག་འདི་ཨ་མདོ་བྱ་ཁྱུང་དགོན་པ། བྲག་བྱ་ཁྱུང་གི་དགོན་པ་ཟེར་དེ་འདི་བྱས། འདི་ཆུ་དེ་ད་རྨ་ཆུ་མར་རྒྱུག་འགྲོ་གི་ཡོད་རེད་བ། རྨ་ཀླུང་རིང་མོ་དར་གྱིས་འབབ་པའི་གཞུང་རྒྱུད། འདི་གི་མཚོ་ཟེར་དགོས་རེད། མཚེའུ་ཟེར་དགོས་རེད། འདི་ཐོག་མའི་ཆར་ག་འདྲ་ཡིན་མི་ཤེས། ད་ད་ལྟའི་ཆ་ལ་ཁོ་འདི་ནི་མར་ཆུ་མཛོད་བཟོས་ནས་དབྱིན་ཇི་གི་ཌེམ་ནི་ཆེ་ཟེར་གི་འདུག་བ། འོ་འདི་ནི་ཡར་བཀག་ཡིན་འདུག་བ། ད་འདི་ལུང་གཤོང་དེ་དཔེ་སྐྱིད་པོ་རེད་ཤག་འདི་གི་པར་འདི་ང་ཚོས་ལྷོ་ནས་བྱང་ལ་པར་སྤྱིར་བཏང་གི་ས་ཁྲ་དེ་གི་ལྟ་སྟངས་ཀྱི་ཐོག་ནས་མཐོང་སྟངས་དེ་རེད། སྟག་འཚེར་གྱི་གྲོང་ཚོ་དེ་ད་ལྟའི་ཆ་ལ་ཕིང་དབྱང་རྫོང་ཡིན་ནི་ཆེ་ཟེར་གི་འདུག་བསམས་སོང་། ཨོ་འདི་ལ་དབྱིན་ཇི་ཡི་གེ་ཅིག་ཤར་གི་འདུག་བ། དེ་འདྲ་བོ་ཅིག་ལབ་གི་ཡོད་རེད། གནའ་སྔ་མོ་ཙོང་ཁ་གི་རྒྱལ་པོ་ཡོད་ས་གི་ས་ཆ་དེ་དང་འདི་ཚོ་ད་ལྟའི་ཆ་ལ་རྫོང་འདྲ་བོ་ཅིག་ཡིན་ས་རེད། དེ་ནས་ང་ཚོས་སྟག་འཚེར་གྱི་གྲོང་ཚོ་དེ་རང་གི་པར་ཚོ་ཆེ་རུ་བཏང་ནས་ས་ཁྲ་ལས་བྲིས་དང་དེ་ཚོ་གི་ནང་ལོགས་ནས་མར་བལྟས་ཡ་ཡིན་ན། འདུག་སེ་འདྲ་བོ་ཅིག་མཐོང་གི་ཡོད་རེད། དེ་ནས་ཡུལ་དངོས་ཀྱི་པར་རིས་ཡིན་ན་ད་མང་པོ་དེ་འདྲ་གི་རག་གི་མི་འདུག་མང་པོ་ཅིག་ཁོ་བདག་དབང་དང་དེ་ནས་རྙོག་དྲ་ཡོད་མཁན་ཡིན་དུས། པར་འདི་ཡིན་ན་རྒྱལ་བ་རིན་པོ་ཆེ་རང་གི་དྲ་རྒྱ་གི་ནང་ལོགས་ལ་ཡོད་བསྡད་པ་ཅིག་རེད་ཤག་འདི་ནས་པར་རིས་འདི་འདྲ་ཅིག་འདུག་ འདི་ད་གཟིམ་ཁང་འཁྲུངས་གཞིས་དེ་རང་གི་ཕྱོགས་ག་ནས་རྒྱང་ཤོག་ན་གང་ལྟར་ངོས་གཅིག་རེད་འདུག་དེ་ནས་ཡར་པར་རིས་འདི་འདྲ་ཅིག་འདུག་དེ་ཡང་རྩ་བའི་འཁྲུངས་གཞིས་དེ་རང་པར་རྒྱག་ཡོང་བ་ཅིག་རེད་ཤག་དེ་ནས་2012ཡིན་ན་13ཡིན་ན་དེ་འདྲ་ཅིག་གི་སྐབས་སུ་དེ་ཉམས་གསོ་བྱེད་ཀྱི་འདུག་ཟེར་གི་གནས་ཚུལ་དེ་འདྲ་ཅིག་ཐོན་སོང་། མི་མང་པོ་ཅིག་གིས་ད་རྒྱལ་བ་རིན་པོ་ཆེ་ཅིག་རྒྱ་ནག་གཞུང་གིས་གདན་འདྲེན་ཞུ་ཡག་གི་རྟགས་མཚན་འདྲ་བོ་མེད་འགྲོ་ཟེར་ནས་རེ་བ་རྒྱག་མཁན་དེ་འདྲ་བྱུང་བ་རེད། ད་ད་ལྟའི་ཆ་ལ་ག་འདྲ་ནས་ཆགས་བསྡད་ཡོད་ན་སྤྱིར་བཏང་གི་འདི་འདྲའི་གི་ད་ལོ་རྒྱུས་ཀྱི་ཐོག་གི་རྩ་ཆེན་པོ་ཆགས་བསྡད་པའི་གི་ས་ཆ་འདི་ཚོ་དེ་གི་པར་རིས་དེ་ཧ་ཅང་གི་ཉུང་ཉུང་རེད་ཤག་ག་འདྲ་ཡིན་ན་གང་ཤེས། འོ་ད་དེ་འདྲའི་འདྲ་བོ་ཅིག་མ་གཏོགས། ཨ་ནི་རྩ་བའི་ད་ཁོང་སྐུ་འཁྲུངས་པའི་འཁྲུངས་ལོ་འཁྲུངས་སྟངས་ལ་སོགས་པ་འདི་ཚོ་དེ་ང་གིས་ད་ལྟ་བཤད་ཡ་འདྲ་བོ་དེ་སྐབས་སུ་བབ་གི་ཡོད་མ་རེད། སྐབས་སུ་བབ་གི་ཡོད་མ་རེད་ཟེར་དུས་ཁོ་གཞན་གང་ཡང་མ་རེད། ངས་ས་ཁྲ་ནང་གི་བོད་ཟེར་ཡ་དེ་གི་གཙོ་བོ་འདྲ་བོ་དེ་ཁོ་ལོ་རྒྱུས་ཀྱི་ཐོག་གི་ས་ཆ་ཅིག་མཁར་རྫོང་ལ་སོགས་པ། ཕོ་བྲང་ལ་སོགས་པ། འཁྲུངས་གཞིས་ལ་སོགས་པ། དེ་ཚོ་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ག་པར་ཡོད་རེད། འགྲོ་ན་ག་འདྲས་སེ་འགྲོ་དགོས་རེད། རྒྱང་ཐག་ག་ཚད་ཡོད་རེད། དེ་གི་ཁོར་ཡུག་གི་རྣམ་པ་འདྲ་བོ་དེ། བཟོ་ལྟ་འདྲ་བོ་དེ་ག་འདྲས་ཡོད་རེད་ཟེར་ཡ་ཅིག་ད་དེ་འདྲའི་ཙམ་གྱིས་གཙོ་བོ་བསྟན་གྱི་ཡོད་རེད་བ། བསྟན་ཡག་གི་ཐབས་ཤེས་འཚོལ་གྱི་ཡོད་རེད། དེ་ཡིན་དུས་ད་ལྟའི་ཆ་ལ་མདོ་སྨད་སྟག་འཚེར་ཟེར་ཡ་དེ་ད་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་ག་པར་ཡོད་མེད། ག་འདྲས་སེ་འགྲོ་དགོས་ཀྱི་ཡོད་མེད། ཐག་རིང་ཐུང་། དེ་གི་ས་དབྱིབས་ཆགས་སྟངས། དེ་གི་ཉེ་འཁྲིས་ལ་ཨ་ནི་གལ་ཆེ་བ་གི་ས་ཆ་དང་། དེ་འདྲའི་ག་འདྲས་ཡོད་མེད་ལ་སོགས་པ་དེ་ཚོ་དེ་ད་ས་ཁྲ་གི་ནང་ལོགས་ནས་ཁོ་རོབ་ཙམ་ཅིག་ཀློག་ཡོང་དུས་ཤར་ཡོང་རྒྱུ་རེད་བསམ་གྱི་འདུག་དེ་ཡིན་དུས་ད་དེ་ཙམ་ཅིག་གིས་འཐུས་པ་བྱས་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།